རྒྱལ་སྤྱི་བོད་རྩམ་ཚལ་བསམ་བཀྲ་ཤིས་བདེ་ལེགས། གུས་པ་ངོ་ནས་གསན་མཁན་རྣམ་པ་ཚོ་ངས་གསན་ན་ཆོག་པ་འདི་ནི་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་འདི་དུ་ལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ངའི་ལེ་ཚན་འདི་ལ་ཡང་སྐུ་མགྲོན་ཅིག་གདན་འདྲེན་ཞུས་ཡོད། དེ་གཙོ་བོ་དེ་བཅར་འདྲིའི་ལེ་ཚན་འདྲ་བོ་ཅིག་ཡིན། ད་བཅར་འདྲིའི་ལེ་ཚན་འགོ་མ་བརྩམས་སྔོན་ལ་ཡ། ད་ང་རས་ངོ་སྤྲོད་ཞུ་མི་དགོས་པ་བྱས། མཁན་པོ་ལགས་ཉེ་རང་གིས་ཡང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ལགས་སོ། ད་ངོ་སྤྲོད་ལབ་ན་ང་མིང་དེ་ནི་པད་མ་ཆོས་འཕེལ་རེད། ལགས། ཨ་ནི་སྐྱེས་ས་དེ་བོད་ལ་རེད། བོད། ལགས། ཨ་ནི་དེ་ད་ང་རྒྱ་གར་ཚུར་སླེབས་ནས་དང་པོ་ཐོག་མ་དེ་ད་མ་རྒྱ་གར་རྣམ་གྲོལ་གླིང་། ལྷོ་ཕྱོགས་ལྷོ་ཕྱོགས་ལ་ཨ་ནི་གྲུབ་དབང་པད་ནོར་རིན་པོ་ཆེའི་དགོན་པ་ལ་ཨ་ནི་ལོ་གཅིག་ཙམ་སློབ་སྦྱོང་བྱས་པ་རེད། ཨ་ནི་དེ་རྗེས་ལ་དེ་ངོ་གནམ་གཤིས་ཀྱི་ཏོག་ཙམ་ད་མ་འཕྲོད་པ་བྱས་ནས་ཡ་བི་རི་ལ་ཡ་ད་ལྟ་བི་རི་དཔལ་ཆོས་འཁོར་གླིང་འོ་དེ་ལ་ཡ་འགྲོ་ནས་དེ་ལ་ད་སློབ་སྦྱོང་ཆ་ཚང་འདྲ་བོ་དེ་ལ་བྱས་པ་རེད། ཨ་ནི་སློབ་སྦྱོང་བྱས། སློབ་སྦྱོང་དེ་ལ་མཐར་ཕྱིན། ཨ་ནི་དེ་ལ་ཡ་ད་དགེ་རྒན་གྱི་ད་དཔེ་ཁྲིད་དགེ་རྒན་བྱས་རེད། ཨ་ནི་ད་ག་དགོན་པ་གི་ཅིག་ད་ལས་ཀ་ཡོད་ར་ལ། འོ་ད་འཆད་ཁྲིད་བྱེད་སོང་འདྲ་བོ་ཚང་མ་བྱས་རེད། ཨ་ནི་ད་ལྟ་ཆ་ལ་ཨ་ནི་ང་བལ་ཡུལ་ལ་བསྡད་ཀྱི་ཡོད་རེད། བལ་ཡུལ། ཨ་ནི་བལ་ཡུལ་སླེབས་ནས་ད་ལོ་ཕལ་ཆེར་བཞི་ཙམ་ཅིག་འགྲོ་གི་ཡོད་རེད་ལ། བལ་ཡུལ་ལ་ད་ད་ལྟ་ང་ཚོ་རྣམ་དག་བདེ་ཆེན་གླིང་གི་ད་ལས་འཆར་ཅིག་ཡོད་རེད་བ། ལགས། དགོན་པ་རྒྱག་ཡས་ཀྱི་ད་ལས་འཆར་དེ་ད་ད་ལྟ་དེ་སྒང་ལ་ཅིག་འགྲོ་བསྡད་རེད། ད་རྣམ་དག་བདེ་ཆེན་གླིང་བྱས་རྗེས་ད་ཐོག་མའི་དགོན་པ་བཞེངས་གྲུབ་ཀྱི་འཆར་གཞི་འདྲ་བོ་ཞིག་དགོངས་པ་ག་འདྲས་འཁོར་ཡོད་ན། ད་དེ་འདྲ་རེད་ལ། ད་རྣམ་དག་བདེ་ཆེན་གླིང་གི་མཚན་དེ་ད་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་རང་གི། རྒྱལ་བ་རིན་པོ་ཆེ་རེད། ཨ་ནི་ང་ཚོ་དགའ་ལྡན་ཕོ་བྲང་རེད། དགའ་ལྡན་ཕོ་བྲང་ནས་ཡར་ཞུས་བྱས་ནས་ང་ཚོ་ལ་མཚན་དེ་ཨ་ནི་རག་པ་རེད། ཨ་ནི་དགོན་པ་བཞེངས་ཡག་འཆར་གཞི་དེ་ད་ང་ཚོ་དང་པོ་ཐོག་མ་ང་ཚོ་ད་གྲྭ་ཕྲུག་ལབ་དགོས་ར། ལགས། ད་གྲྭ་རྒྱུན་དེ་ད་གྲྭ་པ་པོ་ལྔ་བྱུང་རེད། ལྔ་ནས་ཡར་འགོ་བཙུགས་ནས་དེ་དང་པོ་ཨ་ནི་ང་ཚོ་པོ་ལྔ་ལ་ཡ་ད་སློབ་སྦྱོང་དང་སྤྲད་བྱས་ནས་ད་མི་གཞི་བོ་ད་ལ་ཁང་པ་གླས་ནས་ད་ང་ཚོ་བསྡད་དེ་རོ། ལགས། དེ་དེ་འདྲ་ཞིག་བསྡད་དེ་ག་ལ་དེ་གྲྭ་པ་དེ་ད་འོང་དེ་མང་ཆེན་པོ་རེད། ལགས། དེ་མང་ཆེ་ནས་ག་ལ་ད་ང་ཚོ་ཡ་བོ་ད་ཏེ་ཡ་ས་ཆ་ཏེ་ཡ་སྐར་མ་10་15་ཡང་འགྲོ་དགོས་ས་ཆ་དེ་ལ་ཡར་སྤོ་ནས་ཨ་ནི་ད་དེ་ལ་ཡར་དེ་ཡོད་རེད། ནའི་པ་ཊི་ལ། ཨོ་ནའི་པ་ཊི། ཨོ་དེ་དེ་ལ་ད་ད་ལྟ་གྲྭ་པ་ཡིན་ན་ཡང་མང་པོ་ཕྱིན་བྱས་ཨ་ནི་ད་ལྟ་ནི་ཁོ་ཚོ་ལ་ཡ་ཅིག་སློབ་ཚན་ཡིན་ན་ཡང་ད་ཆ་ཚང་ཅིག་འགྲོ་བཞིན་པ་རེད། ལགས་སོ་ལགས་སོ། རྣམ་དག་བདེ་ཆེན་གླིང་ད་ལྟ་ཐོག་མའི་ཆ་ལ་ད་དགོན་པ་རང་རྒྱག་ཡ་གི་རྩིས་བྱས་ནས་གྲྭ་རྒྱུན་བསྡུ་རུབ་བྱས་པ་རེད། ཡང་མིན་དང་ཤོས་གྲྭ་རྒྱུན་ལྔ་ཅིག་ཚུར་སྐོང་རེད། ཡང་མིན་ན་རེ་སྐུལ་ཞུ་མཁན་ཡང་གཞན་དག་དེ་འདྲ་བྱུང་བ་རེད། རེད། ད་དང་པོ་ད་དང་པོ་དེ་ལ་ང་ཚོ་དགོན་པ་རྒྱག་རང་རྒྱག་ཡའི་འཆར་གཞི་དམིགས་བསལ་ཅིག་ཡོད་མ་རེད། ཡོད་མ་རེད། ད་གྲྭ་པ་ད་དེ་འདྲ་སླེབས་འོང་དེ་ག་ལ་ད་ང་ཚོ་གི་ཅིག་སློབ་སྦྱོང་འདྲ་པོ་སྤྲད་དུས་ཁོ་ཚོ་ཡང་ཅིག་རོགས་པ་སྤྱང་པོ་འདྲ་ཡག་པོ་འདུག་ཨ་ནི་སློབ་སྦྱོང་ང་ཚོ་སྤྲད་པ་དེ་ཏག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 ་ཁོ་ཚོ་གིས་སྦྱང་ཐུབ་ཀྱི་འདུག་ཨ་ནི་ད་ངོ་ཅིག་ཇི་ལྟར་གི་ཅིག་སྤུ་གུ་ཏོག་ཙམ་མང་བཏང་པ་ཡིན་ན་ཁོ་ཚོ་ལ་ཡང་ཏོག་ཙམ་སློབ་སྦྱོང་གི་དོ་ཕན་འདྲ་བ་ཏོག་ཙམ་ཡོད་ས་རེད་དྲན་ནས་ང་ཚོ་གིས་ཡང་དེ་ཏོག་ཙམ་མང་བཏང་ཤག་རེད། རེད་ལགས་ལགས། དེ་ནི་ག་ལ་ད་ད་ངོ་ཁོ་ཚོ་ལ་སློབ་སྦྱོང་གཅིག་པོ་ཅིག་སྤྲད་ནས་ངོ་ད་ངོ་ཞག་ཞིག་འགྲིག་གི་མ་རེད། ད་ངོ་ཁོ་ཚོ་བསྡད་ས་དགོས་ཀྱི་རེད། ད་མུ་མཐུད་ནས་ངོ་དེ་འདྲ་ཐང་ལ་འགྲོ་ཐུབ་ན། ནི་ང་ཚོ་ཡིན་ན་ད་ཅི་ཞིག་སློབ་སྦྱོང་འདྲ་བོ་བརྒྱུད་རིམ་ལོ་མང་པོ་བྱས་ཚར་བ། ལགས་རེད་ལགས་རེད། དེ་ནི་ག་ལ་ད་ཅི་ཞིག་རྒྱལ་ཁབ་དེ་རང་ཕར་བསྡད། དེ་ཅིག་སོ་སོ་སྐྱིད་པོ་ས་ནས་བཏང་བསྡད་དུས་ན་ད་ཅིག་འགྲིག་འགྲིག་མ་འགྲིག་ཡོད་ད་གལ་མ་རེད་ད། ལགས་རེད་ལགས། ཡིན་ན་ཡང་ད་ངོ་སོ་སོ་ཅིག་མིང་འདྲ་བོ་ཅིག་ཡང་དེ་འདྲ་གི་མཁན་པོ་གི་མིང་ཅིག་དེ་འདྲ་དགོན་པ་གི་གནང་ཚར་རེད། ཨ་ནི་ཅིག་སོ་སོ་དགེ་རྒན་གོང་མ་དེ་ཚོ་ཡིན་ན་ཡང་རེ་བ་འདྲ་བོ་དེ་ཚོ་ཡོད་རེད། ད་རུང་མ་འོངས་པ་ལ་ཅིག་དགོན་པ་རྒྱག་ཡ་ལ་སོགས་པ་དང་། ཨ་ནི་དགོན་པ་འཛིན་སྐྱོང་བྱེད་ཡ་ལ་སོགས་པ་དེ་འདྲ། བོད་ལ་ཡིན་ན་ཡང་ང་ལ་དགོན་པ་འཛིན་སྐྱོང་བྱེད་རོགས་བྱེད་ལབ་ནས་ད་ལྟ་ཕ་གི་ད་བསྟན་བདག་ད་རིན་པོ་ཆེ་རྣམ་པ་གཉིས་ཡོད་རེད། གཅིག་དེ་ད་དགོངས་པ་རྫོགས་ཚར་རེད། ད་ལྟ་དེ་དེ་ཡང་ཡང་སྲིད་དེ་ད་ང་ལ་ཡང་དང་ཡང་དུ་ད་དེ་འདྲ་ཞུ་གི་ཡོད་ད། དགོན་པ་ཕར་ཡང་འཛིན་སྐྱོང་བྱེད་རོགས་བྱེད་ལབ་ནས་ཡང་། ཡིན་ན་ད་ད་ལྟ་གནས་སྐབས་ཅིག་ལ་ཕར་འགྲོ་ཡ་ལ་དཀའ་ལས་འདུག་ལགས་རེད་ལགས་རེད། ཨ་ནི་དེ་གཅིག་བརྒྱུད་རིམ་ད་གནས་ཚུལ་མང་པོ་ཅིག་ད་བསམ་བཏང་ནས་དེ་དཀའ་ལས་འདུག་དེ་ལས་ད་བལ་ཡུལ་འདྲ་བོ་ས་ཆ་ཅིག་ལ་ཡ་ད་སོ་སོ་ངོས་ནས་ཡང་དགོན་པ་ཅིག་བརྒྱབ་ནས་ཨ་ནི་ཅིག་གྲྭ་ཕྲུག་རུབ་བྱས་ཨ་ནི་ད་འཛིན་སྐྱོང་བྱེད་ཐུབ་ཡིན་ན། ད་ཕར་བོད་ལ་མ་སླེབས་པ་ཡིན་ན་ཡང་འདྲ་སོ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 ་སྦྱངས་བཞག་པ་དེ་ཕར་ཅིག་མི་ལ་བསླབ་ཐུབ་ཡ་དང་ཨ་ནི་ཅིག་ཤེས་ཡོན་ཕར་སྤྲད་ཐུབ་ཡ། ཏོག་ཙམ་ཅིག་ཐུགས་ཕན་གསོས་ས་རེད་དྲན་ནས། ད་ང་ཚོ་ཏོག་ཙམ་ད་བློ་ཁོག་ཆེར་ལབ་དགོས་ར། ལགས་རེད། ཏོག་ཙམ་རྒྱ་ཆེར་བཏང་ནས་ད་དེ་འདྲ་བྱས་ནས་དགོན་པ་རྒྱག་ཡ་འཆར་གཞི་དེ་འདྲ་བཏིང་རེད་ལགས། ལགས་རེད་ལགས་རེད། ད་མཁན་པོ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ད་སློབ་གཉེར་གནང་ས་དེ་རྒྱ་གར་རེད། ད་ལྟའི་ཆ་ལ་བལ་ཡུལ་བཞུགས་རིང་ལ་དེ་ནས་ད་ལྟ་ད་ཆེད་མངགས་ད་ཡོལ་མོའི་ས་ཆ་ད་ག་རང་ལ་ཡོང་དགོས་དགོས་པ་རྒྱུ་མཚན་དེ་ག་འདྲ་ཡིན་ན། རེད་ལགས། ད་ཡོལ་མོ་ས་ཆ་བསམ་བཏང་པ་ཡིན་ན་ང་ཚོ་ཡོལ་མོ་གདམ་དགོས་རྒྱུ་མཚན་འདྲ་པོ་དེ། དཔེར་ན་ད་སྔོན་མ་ང་གི་ཐེངས་མ་གཅིག་བཤད་ཡོད་རེད་རོ། ཡོལ་མོ་གི་ད་མི་ཡིན་ན་ད་ང་ཚོ་མི་རིགས་ལབ་དགོས་ར། རིགས་དེ་ཡང་ད་ང་ཚོ་ད་སྐད་ཆ་བཤད་སྟངས་རེད། ཟ་སྟངས་རེད། འཐུང་སྟངས་འགྲོ་སྟངས་འདུག་སྟངས་ཅིག་ང་ཚོ་གི་གོམས་གཤིས་འདྲ་པོ་དེ་བོད་པ་གཅིག་པ་གཅིག་རྐྱང་རེད་ད། ལགས་རེད་ལགས་རེད། དེ་རེད། ཨ་ནི་དེ་སྒང་ལ་ས་ཆ་དེ་ལ་ཡ་ད་ཡོལ་མོ་གི་ས་ཆ་སྤྱིར་བཏང་ས་ཆ་རྒྱ་ཆེན་པོ་རེད། ད་དགོན་པ་ཆ་ངེས་ཆ་ངེས་ལབ་དགོས་ར། ད་དགོན་པ་ཁག་མང་པོ་འདྲ་ཡོད་ས་རེད། དེ་ཡིན་ན་ཡང་ད་ཅིག་སློབ་སྦྱོང་གི་ལྟེ་གནས་འདྲ་པོ་ཅིག་ལབ་དགོས་ར། རེད་ལགས། ད་དེ་འདྲ་འདྲ་པོ་ཞེ་དྲག་ཉུང་ཉུང་ཡིན་ས་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་གི་ཅིག་དེ་ལ་ཡ་དགོན་པ་དེ་འདྲ་ཅིག་ཚུལ་གྱི་གནས་ཁང་ཚོགས་ཡས་འདྲ་པོ་དང་ར། ད་དེ་འདྲ་ཙམ་མ་ཡིན་པ། ཨ་ནི་སློབ་གྲྭ་ཡིན་ན་ཅིག་སློབ་གྲྭ་ཁོ་རང་གི་འཛིན་གྲྭ་ཆ་ཚང་འགྲོ་ཡས་ཅིག་དེ་འདྲ་ཅིག་དང་། ཨ་ནི་བཤད་གྲྭ་ཡིན་ན་ཡང་ཁོ་རང་བཤད་གྲྭ་གི་སློབ་ཚན་ཆ་ཚང་ཡོད་རྒྱུ་ཅིག་རེད་པ། ཨ་ནི་དེའི་རྗེས་ལ་ཡང་ད་ཁོ་སྒོམ་སྒྲུབ་བྱེད་ས་ཡིན་ན་ཡང་སྒྲུབ་ཁང་ཡོད་རྒྱུ་དེ་འདྲ་ཅིག་ད་སློབ་གྲྭ་བཤད་གྲྭ་སྒྲུབ་གྲྭ་ལབ་དགོས་ར། གྲྭ་གསུམ་ལབ་དགོས་འདུག་ལ། འོ་དེ་འདྲ་ཆ་ཚང་ཡོད་རྒྱུ་ཅིག་ཨ་ནི་དེ་ལ་ཡང་ཅིག་བཟོ་ཐུབ་པ་ཡིན་ན་ཡང་ཨ་ནི་དེ་གི་ད་སྤུ་གུ་ཚོ་ལ་ཡང་ཅིག་མི་དེ་ཡུལ་མི་གི་སྤུ་གུ་ཚོ་ལ་ཡང་སློབ་སྦྱོང་ཁྲིད་ཡ་རེད། ཨ་ནི་མི་མང་ཚོ་ལ་ཡང་ད་སྐབས་དང་དུས་བསྟུན་ནས་འོ་མི་མང་ཚོ་ལ་ཡང་ནང་ཆོས་ཀྱི་གོ་རྟོགས་སྤེལ་ཆོག་གི་རེད་ལ། ལགས་རེད་ལགས་རེད། དཔེར་ན་ད་བླ་མ་གོང་མ་རྣམ་པ་གསུང་གི་ཡོད་རེད། སོ་མི་མང་ཚོ་ཡིན་ན་རེད། དེ་ཚོ་ལ་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ཟེར་ནས་གསུང་གི་ཡོད་རེད་པ། ལགས་རེད་ལགས་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་ཐོག་ལ་ཡིན་ན་ཡང་ཐུགས་ཕན་གསོས་ས་རེད། ཨ་ནི་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་ད་ལྟ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་ད་དེ་ལ་ཡོད་དེ་གའི་ཚང་མ་ད་ང་ཚོ་མང་ཆེ་བ་འདྲ་བོ་ད་ཅིག་ག་ར་ལ་གནའ་སྔ་མོ་ནས་ང་ཚོ་ད་ནང་པ་རེད་ད་ལ། རེད་རེད། དེ་ནི་ག་ལ་དེ་ཚོ་ཡིན་ན་ཡང་ད་ང་ཚོ་ཅིག་ས་གནས་དེ་ལ་ཡང་འགྲོ་ནས་ཁོ་སློབ་སྦྱོང་སྤྲད་པ་ཡིན་ན་ཁོ་ཚོ་ཡིན་ན་ཡང་ད་ཅིག་ཆོས་ལུགས་ཐོག་ལ་ཡིན་ན་ཡང་རེད། གི་གོམས་གཤིས་ཡིན་ན་རེད། ཨ་ནི་ཚང་མ་འགྱུར་མ་འགྲོ་ནི་ཡོད། ད་མང་པོ་འགྱུར་འགྲོ་གི་འདུག་ལ། རེད་རེད་རེད། ཅིག་ཁ་ཤས་ཆོས་ལུགས་འགྱུར་འགྲོ་མཁན་འདྲ་ཡིན། ཁ་ཤས་ཅིག་ཡུལ་ལུགས་གོམས་གཤིས་དེ་ཚོ་འགྱུར་འགྲོ་དུས་སྒང་ལ། ད་ང་ཚོ་རྒྱ་ཆེ་ས་ནས་ད་ཅིག་ང་ཚོ་གི་ནང་པ་གི་ད་ཆོས་དེ་བདག་པོ་སྤྲད་དགོས་ན། ད་ཁོ་རང་མི་རིགས་དེ་ཚོ་དཔེ་གལ་ཆེན་པོ་རེད་ལ། ལགས་རེད་ལགས་རེད། འོ་དེ་ནི་སྒང་ལ། དེ་ཚོ་བསམ་བཏང་བ་ཡིན་ན་ཡང་ད་དེ་འདྲ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ཨ་ནི་སྤུ་གུ་ཚོ་ཤེས་ཡོན་སྤྲད་ཡ་རེད། དེ་ཚོ་དཔེ་མ་སྲིད་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། ལགས་རེད་ལགས་རེད། འོ་དེ་བྱས་ནས་ད་ཡོལ་མོ་ས་ཆ་ཡིན་ན་ཡང་ང་ཚོ་ཅིག་གནམ་གཤིས་ཁ་ཐོག་ལ་ཡིན་ན་ཡང་ད་བོད་དང་འདྲ་བོ་ར། རེད་རེད། ཨ་ནི་ཅིག་ཇ་དང་ཅིག་ཁ་ལག་ལ་སོགས་ཚང་མ་ཡང་ཅིག་ཡང་ད་དཔེ། རེད། སྲོལ་རྒྱུན། དེ་ཡང་སྲོལ་རྒྱུན་དང་འདྲ་བོ་འདྲ་བོ་འདུག་ལགས་རེད། ཨ་ནི་ཅིག་ད་ལྟ་ཁོར་ཡུག་བསམ་བཏང་བ་ཡིན་ན་ང་ཚོ་དེ་ལ་སྐུ་དྲུང་ཚང་ད་ཡོལ་མོ་དེ་ས་ཆ་དཔེ་ད་ག་ལབ་དགོས་རེད། དེ་ཁང་གཙང་མ་ལབ་དགོས་ར། ཨ་ནི་དེ་གནས་དབེན་པ་འདྲ་བོ་ད་ཆགས་བསྡད་ཡོད་ད། ལགས་རེད། ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་ཆ་བཞག་པ་ཡིན་ན། ད་དགོན་པ་གྲྭ་ཚང་མང་པོ་ཅིག་ལ་ཡ་གྲྭ་རྒྱུན་གྱི་དགོས་མཁོ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། རེད། ད་བོད་ནས་ཡོང་མཁན་དཀོན་པོ་ཞེ་པོ་ཆགས་ཚར་བ་རེད་བ། རེད་རེད། ད་ཧི་མ་ལ་ཡ་རི་རྒྱུད་ནས་མར་ད་མང་པོ་ཞེ་པོ་ཅིག་ཐབས་ཤེས་གཏང་གི་ཡོད་རེད། ད་མ་རག་བྱས་ཁ་ཤས་ཡིན་པ་ཡིན་ན་ད་མི་རིགས་གཞན་དག་ཡང་བླུག་ཡ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། རེད། ད་མ་ཟད་པའི་དགོན་པ་ཁག་ཅིག་ནི་གྲྭ་རྒྱུན་སྟོངས་ཚར་བ་རེད་བ། ཡིན་པ་ཡིན་ནའི་ད་ལྟ་མཁན་པོ་ལགས་ཀྱིས་དགོན་པ་ཆེ་ཤོས་ཞེ་པོ་ཅིག་ཡོད་རེད། དེ་ནས་གྲྭ་རྒྱུན་མ་ཡོང་བ་འདྲ་བོ་དེ་འདྲའི་བྱུང་བ་ཡིན་ན་ཡང་འཆར་གཞི་ག་འདྲའི་རེ་བྱེད་དགོས་ན། ད་སྤྱིར་བཏང་ད་ལྟ་ཅིག་གྲྭ་རྒྱུན་ཉུང་འགྲོ་ཡས་དེ་དཀའ་ངལ་དེ་ད་དགོན་པ་ཁག་ཚང་མ་འདྲ་ཅིག་རེད་འདུག་ལ། རེད། ད་ཆོས་ལུགས་ཚང་མ་ལ་དཀའ་ངལ་དེ་རྒྱུ་མཚན་འཕྲད་ཀྱི་ཡོད་རེད། རྩ་བའི་ཆ་ནས་ད་བོད་ནས་ཚུར་ཡོང་མཁན་མེད་ནི་རེད། རེད་རེད། དེ་དཀའ་ངལ་ཅིག་རེད། ད་ཧི་མ་ལ་ཡའི་ནང་རི་རྒྱུད་ནང་ལ་ད་ཡོང་མཁན་སྤྱིར་བཏང་སྔ་མ་ནས་ཡོད་རེད་དེ། ད་ལྟ་དེ་ཉུང་འགྲོ་གི་འདུག་ལགས་རེད། ཡིན་ན་ད་དེ་ཚོ་དཀའ་ངལ་ཅིག་རེད་ད་ར། ཡིན་ན་ད་དཀའ་ངལ་ད་ཡིན་ག་རེ་ཐོག་ལ་ཡིན་ན་དཀའ་ངལ་འཕྲད་སྲིད་པ་རེད། རེད་རེད། དེ་ཡིན་དུས་ག་ལ་ད་དེ་ཚོ་ད་དེ་ལ་མ་འཛེམས་པ་བྱས་ནས་ད་ཅིག་དེ་འདྲ་ཅིག་སོ་སོ་ལས་ཀ་བྱེད་འགོ་བཙུགས་བཞག་པ་ཡིན་ན་ད་ག་ཚོད་ཆོག་ཆོག་འདྲ་བོ་ཅིག་རེད་བ། རེད་རེད། མ་ཆོག་པ་ད། ད་ལྟ་ང་ཚོ་ས་ཆ་བསམ་བཏང་པ་ཡིན་ན་ད་ཁོ་ཅིག་ཡ་ཡོལ་མོ་ལ་ཡ་རེད་དོ་རེད་བ། ཧི་མ་ལ་ཡའི་ནང་ལ་ཡ་ཅི་མ་ཡ་ཡིན་དུས་ག་ལ། རེད། ད་ངོ་ཕ་མ་ཚོ་ཡིན་ན་སྤུ་གུ་ཚོ་ཐག་རིང་པོ་འགྲོ་ཡས་དང་ཐག་ཉེ་པོ་འགྲོ་ཡས་ལ་ཏོག་ཙམ་ད་ཁྱད་པར་སླེབས་ཀྱི་རེད་བ། རེད་རེད། ཁྱད་པར་ཡོད་རེད། ཨ་ནི་དེ་བྱས་ནས་ང་ཚོ་ད་ལྟ་ཅིག་གྲྭ་པ་ཡོད་པ་དེ་ཚོ་ཡིན་ན་ད་ལྟ་ང་ཚོ་ད་ས་ཆ་གི་ཆུང་དྲགས་ནས་ང་ཚོ་ལེན་གྱི་ཡོད་མ་རེད། རེད་རེད། མ་གཏོགས་ཅིག་དྲག་ད་ལྟ་ཆ་ལ་མ་རག་ཡིག་ཆ་འདི་གས་གང་གས་འགྲིག་མི་འདུག་རེད། ད་ལོ་10 15 20 ད་རྗེས་ལ་ད་དེ་ཁོ་རུ་འབྱུང་འགྱུར་སྤེལ་བའི་ད་ཁོ་ཚོ་གོམ་པ་སྤོ་ཡ་རག་ལ། རེད་ལ་རེད། རེད། ད་ལྟའི་ཆ་ལ་གྲྭ་རྒྱུན་ག་ཚོད་ཚུད་ན་གྲྭ་རྒྱུན་དེ་གས་མང་ཆེ་བ་ཕ་ཡུལ་ག་བ་ཕྱོགས་ནས་ཡིན་ན། ད་ང་ཚོ་དེ་འདྲ་རེད་ལ། ང་ཚོ་གྲྭ་པ་ཐོ་ནང་ལ་ད་ང་ཚོ་60ལྷག་ཙམ་ཡོད་རེད། 60ལྷག་ཙམ། ནི་ད་ལྟ་ནི་ཁ་ཤས་ཡང་མ་ཚུར་ཡོང་ཡ་འདི་ཡོང་བསྡད་པ་ཡོད་རེད། ཨ་ནི་ཚང་མ་སླེབས་ན་ང་ཚོ་50ཙམ་ཡོད་རེད། ལགས། ད་ལྟ་ང་ཚོ་དགོན་ཚན་མ་འདྲ་ད་ལྟ་ཡོད་ཤག་ཤག་36ཡོད་རེད། 36། ཨ་ནི་ད་འདི་ཚོ་མི་རིགས་རེད་བསམ་བཏང་པས་ན་མང་ཆེ་དྭགས་མང་རེད། དྭགས་མང་ལགས། ཨ་ནི་དེ་ནས་ཤར་པ་ཡོད་རེད། ཤར་པ། ཨ་ནི་མུ་ཁུང་ཡོད་རེད། མུ་ཁུང་པ། ཨ་ནི་གུ་རུང་ཡོད་ས་ཡོད་པ། གུ་རུང་། ཨོ་དེ་འདྲ་ཅིག་རེད་ལགས། ལགས་རེད། ད་དེ་གི་མང་ཚང་མ་བོད་རིགས་རྐྱང་རྐྱང་རེད་པ། རེད་ལགས། རེད། ད་ད་ལྟའི་ཆ་ལ་ཡིན་པས་ན་གྲྭ་རྒྱུན་དེ་གས་དེ་བལ་ཡུལ་རྒྱལ་ས་རང་ལ་ན་ཡ་པ་ཊི་ཕྱོགས་ལ་ཡོད་རེད་པ། རེད་ལགས། དེ་ནས་ད་ལྟའི་ཆ་ལ་ད་གྲྭ་རྒྱུན་དེ་གས་ལ་ཡ་ཤེས་ཡོན་གྱི་ཆ་ནས་ཡིན་ནའི་རེད། གང་ཅི་དེ་ནས་ད་དཀའ་ངལ་ཅིག་ཏན་ཏན་ཡོད་རེད། ད་དཀའ་ངལ་ག་འདྲ་ཞིག་འཕྲད་བསྡད་ན་ད་ལྟ། ད་དཀའ་ངལ་སྤྱིར་བཏང་བྱས་ན་ད་ང་ཚོ་ཅིག་གྲྭ་རྒྱུན་རུ་ནས་ད་དགོན་པ་གི་ཅིག་30 40 50སླེབས་འོང་དུས་སྐབས་ལ་ད་དགོན་པ་ཅིག་གི་ཅིག་དགོས་ཡ་དེ་ཚང་མ་ཅིག་དགོས་ཀྱི་འདུག་བ་ད། རེད་རེད། ཁོ་ཅིག་དབྱིན་ཇི་སློབ་གསོ་ཡིན་ན་རེད། བོད་ཡིག་ཡིན་ན་རེད། ད་ཡིག་གཟུགས་ཡིན་ན་རེད། རིག་གནས་ཡིན་ན་རེད། ད་ཆོ་ག་ཕྱག་ལེན་དང་ཚང་མ་ཅིག་འགྲོ་དགོས་ར། ལགས་རེད། འགྲོ་དགོས་དུས་སྐབས་ལ་དགེ་རྒན་ཚོ་ཡིན་ན་ད་མང་བཏང་དགོས་ཡ། ལགས། ཨ་ནི་ཅིག་སྤུ་གུ་ཚོ་གི་ད་སློབ་སྦྱོང་འཛིན་གྲྭ་ཡིན་ན་ཡར་སྤར་དགོས་ཡ་རེད་བ། ལགས་རེད། ཨ་ནི་དང་པོ་ཐ་མ་དང་པོ་དང་པོ་ནི་ང་ཚོ་ད་ཚང་མ་མཉམ་དུ་ཅིག་བྱས་འགྲིག་དགོས་རེད་བ། ལགས་རེད། ད་ངོ་ཁོ་ཡར་ཡར་ཡར་ཁོ་རིམ་པ་ཡར་སླེབས་འོང་དུས་སྐབས་ལོ་ལ་འགྲོ་དུས་ཁོ་འཛིན་གྲྭ་ཡར་སྤར་འོང་དུས་དགེ་རྒན་ཡར་མང་འགྲོ་དགོས་ཡ་རེད། ལགས་རེད། ཨ་ནི་ད་ལྟ་ཆ་ལ་ང་ཚོ་བསྡད་ས་ཡང་དཔེ་དཀའ་ལས་འཕྲད་ཀྱི་འདུག་ད་ཕ་ཡུལ་ལ་དགོན་པ་དམིགས་བསལ་ཡོད་མ་རེད། ཡོད་མ་རེད། འཛིན་ཁང་དམིགས་བསལ་དེ་འདྲས་ཅིག་ཡོད་མ་རེད། ཡོད་མ་རེད། ང་ཚོ་ད་ཁང་པ་ལ། ཁང་པ་མི་ཚང་ཁང་པ་ལ་ཨ་ནི་གང་ལ་ཡང་ང་ཚོ་བཅའ་ཤོག་ཕུལ་བཞག་བྱས་ད། ཨ་ལས་ལས། ཁང་པ་ཅིག་ཆུ་ཚོད་རྡོག་རྡོག་ཚུར་གླ་རོགས་ལ། ཨ་རེད། དེ་ག་ལ་ང་ཚོ་གི་རྒྱ་སྟ་བཅའ་ཤོག་དེ་ནས་ཕུལ་རེད། ཨ་ནི་གང་ལ་བཞག་བྱས། དེ་ནི་ག་ལ་ད་ད་ལྟ་ང་ཚོ་གི་ཅིག་ཤོང་ཚད་དེ་ཚོ་ལ་ཡང་དཔེ་དཀའ་ལས་འཕྲད་ཀྱི་འདུག་ར། གྲྭ་རྒྱུན་བསྡད་ས། ཨོ་བསྡད་ས་ཉལ་ས་རོ། གྲྭ་ཤག་ཨོ་བསྡད་ས། ད་ཉལ་ཁྲི་ཉལ་ས་དེ་ཚོ་ད་ཉལ་ཁྲི་གཉིས་གཉིས་རེད། ད་ནང་དེ་སློབ་གྲྭ་གི་ང་ཚོ་ཅི་ཡོད། ཨ་ནི་ལའོ་ལའོ། ཨོ་དེ་ཚོ་དང་འདྲ་བོ་རེད། ཨ་ནི་ཇི་ལྟར་དཔལ་འབྱོར་ཐོག་ལ་ཡིན་ན་ང་ཚོ་དམིགས་བསལ་གྱི་དེ་ཡོད་མ་རེད། ཅིག་སྦྱིན་བདག་རེད་ཟེར་ན་ང་ཚོ་ལ་རྡོག་རྡོག་དེ་ང་ཚོ་གི་སློབ་གྲྭ་གི་སྦྱིན་བདག་རེད་ཟེར་དམིགས་བསལ་གྱི་ཡོད་མ་རེད། ང་རང་ཚོ་རང་གི་ཐབས་ཤེས་བཏང་ཨ་ནི་ཅིག་དཔལ་འབྱོར་བསྡུ་རུབ་བྱས། ཨ་ནི་ཐབས་ཤེས་བཏང་ད་ངོ་ཅིག་འཚོ་བ་མཐུན་རྐྱེན་སྤྲད་ཡ་རེད། ཨ་ནི་དགེ་རྒན་ཚོ་ལ་གླ་ཆ་རྒྱག་ཡ་རེད། ཨ་དེ་འདྲ་བྱས་དགེ་རྒན་ཡིན་ན་ད་ང་ཚོ་དབྱིན་ཇི་དགེ་རྒན། ཨ་ནི་ཡིག་གཟུགས་དགེ་རྒན། ཨ་ནི་བོད་ཡིག་ལོ་ཙཱ། ཨ་ནི་རིག་གནས་དགེ་རྒན་བྱས། ཨ་ནི་དགེ་རྒན་ད་ལྟ་དགེ་རྒན་བཞི་ཙམ་ཡོད་རེད། སྤྱིར་བཏང་ནས་མ་འོངས་པའི་གནས་རྒྱུ་འདྲ་བོ་ཞིག་འཆར་གཞི་འདྲ་བོ་ཞིག་ནི་ཆེན་པོ་ཞེ་པོ་ཅིག་རེད་བ། ད་རེད་ལ། དགོན་པ་རྒྱག་ཡ་རེད། བཤད་གྲྭ་རྒྱག་ཡ་རེད། སྒྲུབ་གྲྭ་རྒྱག་ཡ་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་ད་ལྟའི་ཆ་ལ་ད་གྲྭ་རྒྱུན་དེ་གའི་དཀའ་ངལ་སེལ་ཏེ་དགོས་མཁོ་ཆེ་ཤོས་དེ་ཆགས་བསྡད་ར། ད་ཁོ་རང་ཚོ་ལ་ཡ་གྲྭ་ཤག་རྒྱག་ཡ་རེད། ཐབ་ཚང་བྱས་ད་ལྟ་ད་དེ་ལ་ཡ་ལས་ཀ་དེ་འགྲོ་དང་འགྲོ་མུས་རེད་བ། རེད་ལ། སོང་ཙང་ད་ངས་ཁྱེད་ངའི་བརྒྱུད་ལམ་གྱི་མང་ཚོགས་ནས་ད་རྒྱབ་སྐྱོར་ག་འདྲས་གནང་དགོས་ཡོད་པ་ཡིན་ན། ལགས་སོ། དེ་རྣམ་པ་དེ་ཚང་མ་ལ་དེ་ད་དེ་ང་ཚོ་གངས་ཕྲུག་སེང་གེ་གི་ད་དེ་བརྙན་དེ་ཨ་ནི་གསན་མཁན་ཨ་ནི་ད་བོད་རིགས་སྤུན་ཟླ་རེད། ཨ་ནི་ད་ག་ནང་བཞིན་ཧི་མ་ལ་ཡའི་རེད། ཨ་ནི་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་ངས་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་བརྙན་དེ་བརྒྱུད་བྱས་ནས་ད་ང་ཚོ་དེ་ད་དངོས་གནས་དེ་སླེབས་རེད་ས་ཆ་དེ། ད་ཁ་སང་ང་ཚོ་ཐོག་མ་ད་ང་ཚོ་རྣམ་དག་བདེ་ཆེན་གླིང་དགོན་པ་རྒྱག་གི་ཡིན་ལབ་ནས་ཁྱབ་བསྒྲགས་ཁ་ཤས་བྱས་ཡོད་རེད་ལ། ལགས་རེད་རེད། དེ་བྱས་པ་ནང་བཞིན་བྱས་ནས་ད་དེ་ཡུལ་དངོས་སུ་ལ་ད་དེ་སླེབས་བསྡད་ར། ལགས་རེད། ཨ་ནི་ཨོ་དེ་ལ་ཡ་ད་ང་ཚོ་གི་དང་པོ་ཐོག་མ་དེ་ད་སྤུ་གུ་ཚོ་མ་མི་ཡུལ་ལ་ད་ཁང་པ་གླ་དེ་དེ་ཁང་པ་མ་ཤོང་པའི་དཀའ་ལས་འདུག་ར། ལགས། ད་དེ་ལ་ཡ་ང་ཚོ་གི་ཅིག་ལས་གཞི་ལབ་དགོས་ར། ལས་འཆར་ཆུང་ཆུང་ཅིག་འགོ་བཙུགས་ཐུབ་ཡོད་རེད། ད་ལྟ་དེ་ལ་ད་བཅའ་ཤོག་དེ་ཕུལ་ཚར་ཅིག་རེད་ལ། ལགས། ད་བཅའ་ཤོག་ཕུལ་ཚར་ན་ཡང་ད་ངོ་ཡ་ཆོས་འཇོག་དགོས་ད། རེད། ས་ཕག་བརྩིག་དགོས་རེད། ཨ་ནི་དེ་ལ་སྒོ་སྒེའུ་ཁུང་བཞག་དགོས་རེད། ཨ་ནི་ད་ཐབ་ཚང་དང་ཨ་ནི་འཛིན་ཁང་དང་ཨ་ནི་ཅིག་ད་ལྟ་གི་སྤུ་གུ་ཚོ་གི་ད་ཅིག་ཚོགས་ཁང་དང་ཨ་ནི་ད་ཚང་མ་བཟོ་དགོས་ར། ལགས་རེད་ལགས་རེད། འོ་དེ་ལ་ཡང་དེ་ང་ཚོ་ལ་ཡང་ཅིག་དམིགས་བསལ་གྱི་ད་དེ་རེད་ཟེར་ནས་སྦྱིན་བདག་མེད་དེ་ག་དཔེ་དཀའ་ལས་འདུག་ར། ལགས། ད་ངོ་དེ་ལམ་སང་རྒྱབ་ཐུབ་ཀྱི་མི་འདུག་ངོ་དང་པོ་བཅའ་ཤོག་ད་རྒྱབ་ངོ་སྒུག་འདུག་གི་འདུག་ལགས་རེད་རེད། འོ་དེ་འདྲ་རེད་ཤག་དེ་ཡིན་དུས་ག་ལ་ང་ཚོ་ད་ལྟ་ལས་གཞི་དེ་དེ་རེད། དེ་མ་འོངས་པ་ལ་ཡིན་ན་ང་ཚོ་ རིམ་པ་རིམ་པ་བྱས་ནས་ད་ལྟ་སློབ་གྲྭ་དེ་བརྒྱབ་ཚར་སོང་ན་དེའི་རྗེས་ལ་ང་ཚོ་ད་བཤད་གྲྭ་དེ་རྒྱག་དགོས་དྲན་སོང་ར། བཤད་གྲྭ་གི་གྲྭ་ཤག་དེ་བརྒྱབ། དེ་ཚར་སོང་ན་ཨ་ནི་ཇོ་ལོ་དེ་སྒྲུབ་ཁང་དེ་བརྒྱབ་ར། ཨ་ནི་དེ་དགོན་པ་དེ་ཡར་ལངས་ཡ་འཆར་གཞི་ཡོད་རེད་ལ། དེ་ཡིན་དུས་ག་ལ་ད་ཅིག་ངའི་རེ་བ་ལ། མི་མང་ཚོ་གིས་ད་བར་དུ་ད་ཅིག་ཁ་ཤས་ངོས་ནས་དེ་དཔལ་འབྱོར་འདྲ་ཤོས་དེ་ཚོ་གནང་སོང་། ཁ་ཤས་ངོས་ནས་ད་ཅིག་ཁ་ནང་ལ་ཡང་ཅིག་ཁ་ཕན་ཚུར་ཕན་ལས་ར། ད་དཔེ་ཡག་པོ་རེད། ད་ཁྱོད་རང་གིས་དེ་འདྲ་བྱས་ནས་ང་ཚོ་རྒྱབ་སྐྱོར་ཡོད། མ་འོངས་པ་ལ་ང་ཚོ་གིས་རོགས་པ་བྱེད་ཀྱི་ཡིན་ད་ལབ་ནས་དེ་འདྲ་བྱུང་སོང་ར། དེ་ཡིན་དུས་ག་ལ་ད་དགོན་པ་རྒྱག་ཡ་དེ་མི་གཅིག་གཉིས་ཀྱིས་ཡོང་ཡ་མི་འདུག་ལ། དེ་ཡིན་དུས་ག་ལ་ད་མི་མང་རྣམ་པ་ཚང་མ་གིས་ང་ཚོ་ལ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ར། ཨ་ནི་གང་ཐུབ་ཐུབ་ཅིག་གནང་རོགས་བྱེད་ཟེར་ར། དཔེར་ན་ད་ཕྱི་ལོགས་ལ་བཞུགས་མཁན་ཚོ་ཡིན་པ་ད་བལ་ཡུལ་དང་རྒྱ་གར་འདྲ་བོ་ཡིན་ན་སྒོར་མོ་1000་འདྲ་བོ་ཅིག་གནང་ནས་ང་ཚོ་དཔེ་ད་ཆེན་པོ་ཆགས་བསྡད་ར། ད་ཕྱི་ལོགས་ལ་བསྡད་མཁན་ཚོ་ཡིན་ན་ཡང་ཌོ་ལར་10་འདྲ་བོ་ཅིག་ར། ཌོ་ལར་10་འདྲ་བོ་ཅིག་གནང་བ་ཡིན་ན་ང་ཚོ་དེ་ལ་སི་མེན་བོ་ར་འདྲ་བོ་གཉིས་ཚོ་ད། རེད་རེད། ཨར་འདམ། ཨར་འདམ་དེ་གཉིས་སུ་ཉོ་ཐུབ་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཧི་ཊར་ཡོད། ད་ལྟ་ས་ལོ། ས་ཕག་ཨ་ལེ་ལེ། ས་ཕག་ས་ཕག་དེ། ས་ཕག་ཡིན་ན་སྒོར་མོ་10་གི་ཕལ་ཆེར་ས་ཕག་600་དེ་ལ་ཉོ་ཐུབ་ཀྱི་རེད། ཌོ་ལར་10་གི་ར། ལ་རེད་ལ་རེད། འོ་དེ་འདྲ་ས་ཕག་ཅིག་ཉོ་ཐུབ། ད་ཚོད་དཔག་རེད་ད། འོ་དེ་འདྲ་རེད་ཤག་དེ་ཡིན་དུས་ག་ལ་ད་ཆུང་ས་ནས་དེ་འདྲ་རེད། དེ་ཡིན་དུས་ག་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་བྱེད་ཟེར། ཨ་ནི་ང་ཚོ་སྒང་དྲུག་སེང་གེ་ཡིན་ན། ངས་ག་ཚོད་སྐོར་ལ་རེ་བ་བྱས་ནས་ད། ང་ཚོ་ལས་ཀ་ལས་གཞི་རྒྱ་ཆེན་པོ་ཡིན་དུས་ག་ལ། ད་ང་ཚོ་སྣུམ་དེ་ཚོ་མུ་མཐུད་ནས་དེ་ཚོ་བླུག་མཁན་ཞིག་དགོས་ཀྱི་འདུག་ལ། ལ་རེད་ལ་རེད། ཁོང་ལ་རེ་བ་བརྒྱབ་ནས་ཁོང་གིས་མུ་མཐུད་ནས་ང་ཚོ་གི་སྣུམ་དེ་ཚོ་བླུག་གི་རེད། སྤུ་གུ་ཚོ་སློབ་སྦྱོང་ག་འདྲ་འགྲོ་གི་ཡོད་མེད་དེ་ཚོ་ཡང་ཁོ་ཡིས་མུ་མཐུད་ནས་བླུག་གི་རེད། ནི་ང་ཁ་ཐུག་མ་ཡིན་པ་ཅིག་ཁོང་བརྒྱུད་ནས་རོ། ཨ་ནི་ཞལ་འདེབས་ཅིག་རྣམ་པ་ཚོས་སུ་གིས་གང་ཐུབ་ཅི་ཐུབ་གནང་རོགས་བྱེད་ཟེར་རོ། ཨ་ནི་ཁོང་ང་ཚོ་ལ་ཚོ་གནང་དགོས་ར་ལ། ཨ་ནི་ང་ཚོ་གི་ཅིག་གཞུང་འཛིན་ཡིན་ན་རེད། དེ་ཚོ་ཏག་ཏག་རོ། ང་ཚོ་རེ་བ་བྱེད་ཆོག་ཕྱི་གི་ཡུལ་གྲུ་ཁག་ནས་ཡིན་ནའི་རེད། ད་རྒྱབ་སྐྱོར་གནང་མཁན་ཚོ་ཡིན་པས་ནི་གནང་གི་ཡོད་རེད། དེ་ནི་ད་དངུལ་དེ་གས་དེ་དངོས་གནས་རྒྱབ་སྐྱོར་གནང་བ་ནང་ལྟར་ཅིག་གི་འགྲོ་གི་ཡོད་མེད་དེ་འདྲས་ཀྱི་དོགས་པ་རྣམ་རྟོག་མང་པོ་ཞིག་ཡོད་རེད། སོང་ཙང་ད་ལོ་གཅིག་གི་བརྒྱུད་རིམ་ནང་ལོགས་ནས་ད་ང་རའི་མཁན་པོ་ལ་དུ་དྲིས་བྱས་ང་རས་ད་ཁ་ཡོད་ལག་ཡོད་ཀྱི་ཧ་གོ་ཡོད་རེད། དེ་འདྲས་ཅིག་གི་ཚོང་དང་འབྲེལ་བ་ཡོད་པ་དང་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། སོང་ཙང་དེའི་ཐད་ལ་རྣམ་པ་ཚོ་ཡ་ཅིག་གི་དོགས་པ་རྣམ་རྟོག་གནང་དགོས་གང་ཡོད་མ་རེད་ཞུ་ཡ་ཡིན། དེ་ནས་ད་ས་ཁུལ་འདི་འདྲ་བྱས་ཟེར་ན་ངའི་ལྟེ་ཁྲག་བེད་སའི་ས་ཆ་ཉུང་ཤོས་ཤིག་ཆགས་བསྡད་ཡོད་རེད། རྫོང་འདྲ་བོ་ཆ་མཚོན་ན་ནོ་ཝ་ཀོཊ་ཆགས་བསྡད་ཡོད་རེད། ད་དེ་དགེ་འདུན་གྱི་སྡེ་ཚུགས་པའི་དགོན་པ་ཅིག་ཅི་ཡང་ཡོད་མ་རེད་ད། ད་གལ་སྲིད་ད་དེ་འདྲའི་འདྲ་བོ་ཅིག་དེ་ལ་ཡག་པོ་ཅིག་བྱུང་བ་ཡིན་ན་སངས་རྒྱས་བསྟན་པ་རྒྱས་ཀྱི་མཆོད་རྟེན་རང་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་ད་ང་རའི་མཁན་པོ་ལགས་ཀྱིས་ད་ཅིག་ཞུ་ཐེངས་མ་ནང་ད་ཅིག་ད་སྤུ་གུ་ཚོ་ལ་ཡ་བོད་ཡིག་བསླབ་ཡ་རེད། དེ་ནས་བཞིན་ད་ལས་འཆར་དེའི་ཐོག་ལ་ཡ་རོགས་པ་བྱེད་ཡ་གི་འདུག་ཁས་ལེན་ཞུས་པ་ཡིན། ད་ང་རས་ལྕོགས་ཡ་དེ་ག་རེ་ཟེར་ན་ད་སྤུ་གུ་ཚོ་ལ་ཡ་བོད་ཡིག་རེད། ཤེས་ཡོན་གྱི་ཐད་ནས་ང་རས་གང་ཐུབ་ཐུབ་ཅིག་ཏུ་ཐུབ་པ་ཡིན་ཟེར་གྱི་རེ་བ་བྱེད་ཀྱི་ཡོད། རྣམ་པ་ཚོས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ང་ཚོའི་ལས་འཆར་ག་འདྲ་ཞིག་འགྲོ་གི་ཡོད་མེད་དེ་གས་དེ་སྐབས་སྐབས་ལ་དེ་ནས་ངའི་བརྒྱུད་ལམ་དེའི་ཐོག་ནས་བརྙན་ཐུང་ཡར་འཇུག་བྱེད་ཀྱི་ཡིན། སོང་ཙང་ད་ཡོད་མེད་མི་མང་རེད། ད་ནས་བཞིན་ད་ཤ་ཁྲག་གཅིག་པའི་བོད་རིགས་གཅིག་པའི་ཚང་མས་འདུག་སེ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་བཅར་འདྲི་ལེ་ཚན་གནང་བར་དགའ་བོ་བྱུང་། ད་ད་གིན་ནི་ང་ཞྭ་མོ་གྱོན་དེ་རྒྱུ་མཚན་ག་ཡིན་ཟེར་ན་གནམ་གཤིས་དཔེ་ཚ་པོ་འདུག་ར། སོང་ཙང་ཡིན། གུས་ཞབས་མེད་པ་དེ་འདྲ་ཅིག་རྣམ་པ་ཚོས་མ་དགོངས་རོགས་གནང་ཞུ་ཡ་ཡིན། གུས་ཞབས་ཟེར་དེ་གཙོ་བོ་དེ་སེམས་ནས་རོ། རེད་ལ། ཡང་ཁ་ཤས་དགོངས་སྲིད་ར། ཡང་གུས་ཞབས་མེད་པ་རེད། ཞྭ་མོ་གྱོན་འགྲོ་ཡ་འདྲ་རེད། རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། དེ་རིང་ལེ་ཚན་དེ་ཚར་དང་པོ་འདྲ་བོ་ཞིག་ད་བཅར་འདྲི་ལེ་ཚན་འདྲ་བོ་ཞིག་སོང་ཙང་དེ་ནས་རྣམ་པ་ཚོས་ད་རེ་བ་ལ་ཡ་གང་ལྕོགས་ལྕོགས་ཅིག་ད་ཆུ་ཐིགས་བསགས་པའི་རྒྱ་མཚོ་ཞིག་ཞུ་ཆེན་པོ་མེད་པ་ཡིན་ནའི་རོགས་རྩ་ཆུང་ཙག་མེད་པ་ཡིན་ནའི་གནང་རོགས་གནང་ཞུ་ཡ་ཡིན། ད་ནས་ཕྱིན་ཅིག་ད་དངུལ་གྱི་རོགས་སྐྱོར་མེད་པ་ཡིན་ནའི་ཅིག་སེམས་ཤུགས་སྤར་ཡ་རེད་བ། རེད་ལ། ད་ཅིག་རྗེས་སུ་ཡི་རང་སྒོམ་ཡ་དེ་འདྲའི་ད་རྗེས་སུ་ཡི་རང་སྒོམ་ཡ་དེ་ད་རེད་ལ། དགེ་བའི་རྣམ་རེད་ལ། བྱ་བ་ཡག་ཤོས་ཅིག་རེད་བ། དེ་འདྲའི་ཞིག་གནང་པ་ཡིན་ནའི་འགྲིག་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། སྙན་གཟིགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། སྙན་གཟིགས་གནང་བར་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།